མེད་ན་ང་ཚོ་སྐྱེས་སྐར་གྱི་འབོར་ཆུང་དུ་ཐག་ཉེ་བོ་རེད་ཡ། ཨོ་ཁེ། འགྲོ་རན་ཤག་ཡ་བ། བོད་མོག་མོག Tibetan Restaurant། ད་ཡོད་སའི་ཞལ་ལག་བཀྲ་ཤིས་བདེ་ལེགས། ད་ད་ལྟ་རང་ཊུར་གྱི་སྐུ་ཞབས་སོགས་ནས་བོ་སི་ཊོན་ལའི་སི་ཊི་འདི་ལ་འབྱོར་སོང་། ད་ལྟ་རང་ང་ཚོ་མོ་ཊ་གི་ཅ་ལག་འདི་ཚོ་བཏོན་ནས་རུམ་དུ་སེ་ཊིང་བྱས་ཡིན་པ། ང་ཚོ་གི་བསྡད་ས་ཁང་པ་དཔེ་ཆེན་པོ་ཅིག་རྫིག་པོ་ཧང་སང་ཡ་རེད་ཤག་ཕྱི་ལོགས་ལ་སུའི་མིང་པུལ་འགྲོ་དང་གར་ཌེན་དཔེ་སྐྱིད་པོ་དེ་འདུག་ཨ་ནི་སྦྱིན་བདག་ཁོ་རང་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ང་ཚོ་གི་རིན་ཕིལ་ལའི་ས་ཆ་དེ་ནས་སླེབས་ཡིན་པ། བོ་སི་ཊོན་བར་དུ་ཆུ་ཚོད་2་རེད་ཤག་ཨ་ནི་རྣམ་པ་ཚོ་ངའི་བི་ཌིའོ་གང་མང་དེ་ལྟ་ཡོད་ན་ཧ་གོ་གི་ཡོད་ཀྱི་རེད། ང་ཚོ་གི་རིན་ཕིལ་ལ་བོད་པ་ནང་མི་ཚོ་ཆགས་བསྡད་ཡིན། ཨ་ནི་ང་ཚོ་གི་ངོ་ཤེས་པ་ཐུབ་བསྟན་སྙན་གྲགས་ཁོ་ཚོ་ཆ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོ་ཚོ་གི་གི་རིན་ཕིལ་གི་ས་ཆ་སྐད་གྲགས་ཆེན་པོ་ང་ཚོར་འཁྱམ་པ་ཁྲིད་སོང་། ད་འདི། འདི་ནི་རེད་ད། གོམ་པ་རྒྱག་ནས་ཉག་སོང་ལ་མ་ད། Can you little bit explain about this? Of course, of course. Where we going today? དེ་རིང་ང་ཚོ་ཡ་གི་རི་རྩེ་དེ་ལ། ཨ་ནི་ང་ཚོ་བསྡད་ས་ས་ཆ་ཚུར་ཕྱོགས་དེ་ལ་ནི། སན་ད་ལིང་ཟེར་ས་ས་ཆ་ཡོད་རེད། རི་མཐོ་པོ་ཅིག་སན་ད་ལིང་། སན་ད་ལིང་། སན་ད་ལིང་ས་ཆ་དེ་རི་མཐོ་པོ་དེ་ང་ལ་ཨ་ནི་ང་ཚོ་དེ་རིང་འཆམ་འཆམ་འགྲོ་ཡ་རེད། ཨ་ལེ། ང་གཉིས་ཀྱིས་མ་ཤུ་རུམ་སྐྱེ་ས་རེད་ད་པོ། སྔོན་མ་ང་གཉིས་མ་ཤུ་རུམ་བོ་རི་གང་བཀོག་དེ། གོ་གོ། གོང་ཆེན་པོ། ང་གཉིས་ཞེ་པོ་ཟས་ཡིན་མ་ཤུ་རུམ་ད་ཁོ་ཤིང་སྡོང་གི་མ་འཇིག་ད་ད་ཡོད། ཨ་ཝཱས་ཨ་ཝཱས་འདུག་ད་ཨ་ཝཱས། ཨ་ཝཱས་ཞུ་འདུག་ད། ཨ་ཧ། ད་དགའ་རོགས་སྒང་སླེབས་ས་ཞིག་ད་ལ་དཀོན་མཆོག་གསུམ། ཆུ་ཡོད་རྒྱུ། ཨ་མ་སྐྱིད་ཏོག་གོ་ཞུ་སྒང་སྐྱེས་འདུག་ད། ག་བ་ལས་དེར་ཤ་ནུ། ཚོ་ལར་རྒྱལ་ལོ། ཨོ། པར་ཕེཀྚ། ཧུ། དཀའ་ལས་ཁག་གི། ཆུ་ཕྱེད་ཀ་གོམ་པ་རྒྱབ་ར་ཅི་ཅིག་ཤིང་ནགས་རེད། ཤིང་ནགས་རེད་ད། དཔེ་སྐྱིད་པོ་འདུག་ད་ད་དེ། ང་ཚོ་གི་བོས། ང་ཚོ་སྡུག་ཅག་མ་སྡུག་ཅག་ནི་དཔེ། དེ་གང་ང་ཡོང་དགོས་དེ་ཚེ་སེམས་པ་ལ་ཚོར་བ་བདེ་སྐྱིད་ཚོར་བ་སྐྱིད་པོ་ཞེ་པོ་ཅིག་སླེབས་དགོས་དེ་གང་ཡོང་ཡ། དེ་ཕྱིར་ང་ཡོང་དགོས་ད་དེ། ད་མོ་བལ་དེ་འདུག་སེ་བཤད་ན་དེ་ལས་ཚོར་བ་སྐྱིད་པོ་ཡོད་ས་ར་སེ་ཤའོ། དངོས་གནས་སྐྱིད་པོ་འདུག་ད། ལམ་ཁ་ལ་ཤུག་པ་དེ་འདྲ་ཡག་པོ་དེ་འདུག་དྲི་མ་ཡོད་རྒྱུ། ད་ང་ཚོ་མི་གཉིས་ད་ལྟ་ལྷ་སླེབས་རྒྱུ་རེད་ཤག་ཧ་ཧ། ད་ཐོག་ཁ་ནས་བིའུ་ཡག་པོ་འདུག་ད་ཡི་ད་དཀོན་མཆོག་གསུམ། པིག་ནིག་བཏང་ས་ས་ཆ་པར་ཕེཀྚ་རེད་ཤག་གི། ད་འདི་ལ་དཀོན་མཆོག་གསུམ། ཁ་ལག་ག་རེ་ཏག་ཏག་རེད་ཤག་ད། ཤ་མེད་དྲག་ན་ཤ་མེད། ཤ་ཡོད་དྲག་ན་ཤ་ཡོད། འདི་བསྡད་ས་གཡས་གཡོན་འདུག་ལ། རྐུབ་བཀྱག་དེ་འདྲས། རྐུབ་བཀྱག་དེ་འདྲས་ཡིན་འདུག་གོ་འགྲིག་ཤག་ཨ་ནི་ཤིང་ནགས་རེད་ཤག་མོ་ཊ་པར་ཀིང་ནི་ཆེན་པོ་ཞིག་འདུག་ཨ་ནི་ཕ་གི་རེསྟ་རུམ་དང་ཆ་ཚང་འདུག་ཨ་པ། པར་ཕེཀྚ་རེད་ཤག་ཝེ། པིག་ནིག་ལ་པར་ཕེཀྚ། ཨ་ནི་ཚ་པ་ཧ་གོ་ར་བོད་པ་ནང་ལ་ཡ་ཁ་ལག་ག་འདྲ་རག་གི་ཡོད། ང་ཚོ་ཁ་ལག་ཞིམ་པོ་དེ་ནི་ཟ་ཡིན་པ། ཨ་ནི་ཁོ་ཚོ་ལ་བཱའི་བཱའི་བཏང་ནས་ད། དེ་རིང་ཊུར་གི་སྐུ་ཞབས་ཚོ་ནི་བོ་སི་ཊོན་ལ་འབྱོར་སོང་། ཨ་ནི་སང་ཉིན་ནི་ང་ཚོ་འདི་བ་ལ་ཉི་མ་10་བསྡད་ཡ་རེད། ཨ་ནི་འདི་ལ་ང་ཚོ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་ཡ་རེད། ཨ་ནི་སང་ཉིན་ནི་ག་ལེ་ག་ལེ་བོ་སི་ཊོན་དང་ནི་ང་ཚོ་སྦྱིན་བདག་ཚོ་ངོ་སྤྲོད་བྱེད་དགོས་བསམ་སོང་། ཨ་ནི་དེ་རིང་ཁ་སང་ང་ཚོ་གི་རིན་ཕིལ་ནས་མར་ཡོང་དུས། ཨ་ནི་ཚང་མ་ལ་བཱའི་བཱའི་བཏང་ཡའི་བི་ཌིའོ་ཆུང་ཆུང་ཅིག་ཨ་ནི་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། ད་དེ་རིང་ཊུར་གྱི་སྐུ་ཞབས་ཚོ་གི་རིན་ཕིལ་ནས་ཡར་འགྲོ་ནས་ནི་ཀེམ་བོ་ཌི་ཡ་གི་དགོན་པ་ཆེན་པོ་ཞིག་འདུག་ར། ང་ཚོ་ནང་པ་གི། འོ་འདི་མཆོད་མཇལ་སླེབས་བསྡད་ཡོད། ད་འདི་ནས་མར་ང་ཚོ་ག་རི་པཱརཀ་བྱས་ར་འདི་ནས་མར་འགྲོ་ཡ་རེད་ཤག་ས་ཆ་དཔེ་ཆེན་པོ་འདུག་ཕལ་ཆེར་ཨེ་ཀར་32་ཙམ་ཡོད་རེད་ས། ང་ཚོ་འདུག་སེ་མཆོད་མཇལ་ཞིག་འགྲོ་མ་རེད། ག་འདྲ་འདུག་ ལགས་སོ་མཇལ་གོ། ཁོ་ཚོ་གི་དུས་ཆེན་འདྲ་ཅིག་ཡིན་ས་རེད། ཕྱི་ལོགས་མི་མང་པོ་ཞིག་འཛོམས་ཤག་འདི། བོད་མོག་མོག Tibetan Restaurant། ད་ཡོད་སའི་ཞལ་ལག་མོག་མོག Tibetan Restaurant། མོག་མོག་དེ་ལ་ཕའི་རེ་ཅི་ང་རང་མ་ནང་ནས་ཨ་ཚོ་སེ་ཁལ་ཁ་ཅི་མ་པ། ཞོག་ཁོག་ཁ་ཟ། གྲུ་པ་ཁ་ཟ། ཟ་ཁང་ཆེན་པོ་ཞིག་འདུག་གོ་ཞུ། སྲས་བཅས་ལ། དད་པས་ཕུལ་བའི་འགྲོ་བ་འདི། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག་ཁ་ཟས་སྨན་དང་འདྲ་བ་རེད། འདོད་ཆགས་ཞེ་སྡང་མེད་པ་གཏན་གྱི་བདེ། རྒྱ་ཆེན་མ་ལགས་སྙམ་པའི། ས་ཆེན་མ་ལགས་སྙམ་པའི་འབའ་ཞིག་ཕྱིར། ཁྱོད་ཀྱང་ང་པིའུ་ལིང་ཡོད་ཚུལ་བཅུག་པ་རེད། འོ་དེ། ཁྱོད་པིའུ་ལིང་། སི་པན་དམིགས་བསལ་བླུགས་པ། མིན། མདོག་གོ་ཡོང་། ཨན་ཐོ་ནི་པི་ཛ། ཡིན་པུ་ར་སློབ་གྲྭ་རེད། འདི་ཀོ་ལེ་ཇི་ནར་སི་རིང་། ཆ་ཚང་དེ་ནི་ག་ད་སློབ་གྲྭ་ཆེ་རེད། ཀོ་ལེ་ཇི་མ་དེ་ད་དེ་ན་ད་མ་འདྲ་ཡོད་རོགས། ད་སློབ་གྲྭ་ཆེ་རེད། དེ་མ་ཞུགས་ཞུགས་པ་སློབ་གྲྭ། དེང་སང་ཝེ་ཀེ་ཤན་རེད། སློབ་གྲྭ་དེ་ཚོགས་ཚར་སོང་ན་སློབ་གྲྭ་འགོ་བཙུགས་ཚར་རེད་བ། དེ་ནས་ཚོང་ཡོད་རེད། སློབ་གྲྭ་ཕྲུ་གུ་ཡོང་གི་རེད། ཁ་ལག་ཟ་ག་ཅེ་ཡོང་གི་རེད། དཀོན་མཆོག་གསུམ་པ་ཆེ་ཆེ་པ་རྐུབ་སར་ཚོགས་བྱུང་མ་རེད། ཨ་ལས་དེ་ནི་བི་སློབ་གྲྭ་ཕྲུ་གུ་དེ་ཚང་ཝེ་ཀེ་ཤན་འགྲོ་ད་ཡོད་མ་རེད་ད། སྟོང་པ་འགྲོ་རེད། ཚོང་བྱུང་ཡོད་མ་རེད། སྟོང་པ་འགྲོ་བྱེད། སི་ཛན་སི་ཛན། སི་ཛན་སི་ཛན་རེད་ད། དེ་ག་ད་སློབ་གྲྭ་ཕྲུ་གུ་ཡོད་ན་ད་ཚོང་བྱུང་། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་སྐྱིད་པོ་བྱུང་། མ་འོངས་པ་ལ་རང་གི་ལྷན་རྒྱས་སུ་ཟླ་བ་ག་དུས་ག་དུས་ཕེབས་ཀྱང་སོ་སོ་རང་རང་ཡིན་བསམ་བསམ་བྱས་ནས་ཕེབས་ཀྱང་ཕེབས་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། དཔེ་སྐྱིད་པོ་བྱུང་སོང་། འགྲོ་འགྲོ། མོར་ནིང་ཝོག་འགྲོ། མོར་ནིང་ཝོག་འགྲོ། དགའ་ཐག་ཆོད་འགྲོ་ད། འགྲོ་འགྲོ་འགྲོ་འགྲོ། བསམ་གྲུབ་བཞག་བཞག་མེད། བསམ་གྲུབ་བཞག་བཞག་ནས་ས་བསམ་གྲུབ་དེ་ཁྱོད་འགྲོ་མ་རེད། དེ་གང་འདྲའི་དགའ་ཐག་ཆོད་འགྲོ། ཁོ་རང་གི་གཏོར་ཆས་བཟོས་དང་ཡང་སྐོར་ར་བརྒྱབ་ནས་བཟོས་ཤིག་ཐུབ་བསྟན་སྙན་གྲགས་ཀྱིས། ཨོ་བཀྲ་ཤིས་བདེ་ལེགས། ན་མ་སྟེ། Good morning routine ཡིན་ཟེར་ཁོང་གིས། འདི་ཀོ་ཕི་ཅིག་ཁྱེར་རོ། ཨེ་ནི་ཁྱི་གཉིས་འདུག་ཁྱེར་རོ། དེང་སང་ང་ཚོ་འདི་གྷི་རིན་ཕིལ་ཌི་མེ་ས་ཆུ་སེ་ནང་སླེབས་བསྡད་རེད། འདི་སིན་ཅིག་ལྟ་ན་ཁོ་བ་ཞིག morning routine favorite routine ཡིན་ཟེར་ད། སྐྱིད་པོ་ཞིག་དེ་ནི་གྷི་རིན་ཕིལ་ཌི་ག་ཅི་སིན་ལྟ་བསྡད་བསྡད་ཡོད། ཡིན་ངའི་favorite ས་ཆ་ཡིན་པ། ཡིན་དོ། ཡིན་ངེས་དོ། ཆུ་དགོས་ན་ཆུ། ཀོ་ཕི་ཅིག་ཁྱེར། འོ་ལ་སི་རི་དགོས་ན་རི། ཚོང་ཁང་དགོས་ན་ཚོང་ཁང་། ཀེག་ཅིག་ཁྱེར། སྣ་འཛོམས་རེ་ཤོག་དེ་ནས། ཁོ་མི་ལ་དེ་མཛེས་མ་ཟེར་མཛེས་མ། མཛེས་མ་སྐྱིད་པ་ཆུང་འགྲོ། མཛེས་མ་ཤིང་ཁེ་ཤིང་ཁེ། འདི། ཨོ། ད་ད། ཤིང་ཁེ་ཤིང་ཁེ་མཛེས་མ་ཤིང་ཁེ། Good morning. ད་དེ་རིང་ང་ཚོ་ཉི་མ་མཐའ་མ་འགྲོ་རེད། ཉིན་གུང་ཁ་ལག་དེ་ཟ་ཨ་ནི་འགྲོ་ཡ་རེད། ད་ཉིན་གུང་ཁ་ལག་བི་ར་ནི་ཟེར་མཁན་དེ་བཟོ་གི་ལ་ས་ཉག་པ་དེ། ཝེ་ཇི་བི་ར་ནི། མ་སལ་པུ་ར་གྲ་སྒྲིག་བྱས་ཚར་ཤག་ད་ང་ཚོ་ཅ་ལག་དེ་ཚོ་བླུགས་ཚར་ཡིན་མོ་ཊ་ནང་ལ། ཚང་མ་ད་ལྟ་སོ་སོ་ཅ་ལག་པེག་བྱས་ལ་བི་ཟི་རེད་ཤག་ནང་ལོགས་འདུག་ཟེར་འགྲོ་ན། ད་འདི་ཤ་ནུ་ཁོ་གཉིས་གུར་པེ་ཀིང་བྱེད་དེ་ཤག་གུར་པེ་ཀིང་བྱས་རེད་ཤག་ཝེ་ཇི་བི་ར་ནི། ད་ལབ་དཀོན་མཆོག་གསུམ་ཀ་ཇུ་བ་དམ་ཆ་ཚང་ཡོད་རྒྱུ་དེ། བི་རི་ཡ་ནི་ཞིམ་མདོག་ཁ་པོ་ཆགས་འདུག་ད་ཆ། རྒྱག་ཤེས་ན་གཏོང་ཤེས་ན། མཛེས་མ་ག་ཚོད་འགྲོ་བས། སམ་རུམ་འགྲོ་མི་འགྲོ་འགྲོ་འགྲོ། འགྲོ་འགྲོ། འགྲོ། འགྲོ། འགྲོ་འགྲོ། ད་འགྲོ་ད་འགྲོ་ང་ཚོ་ཤ་ལ། མཛེས་མ་དང་བསམ་གྲུབ་འགྲོ་ཡ་རེད་ཤག་བསམ་གྲུབ་མར་ཕབ་ཤོག་ཨེ། ཅ་ལག་ཅ་ལག་པེག་བྱས་ས་ཤག་བསམ་གྲུབ། ཁོང་གཉིས་འགྲོ་ཡ་རེད་ཤག་ཅ་ལག་ཁས་ལེན་མེད་པ། ལས་ན་ང་ཚོ་སྐྱེས་སྐར་གོ་བོ་སོན་དུ་ཐག་ཉེ་བོ་ཡ། ཨོ་ཁེ། འགྲོ་རན་ཤག་ཡ་བ། मिलेंगे फिर। ཨོ་ཐུགས་རྗེ་ཆེ། མཇལ་མཇལ་གོ། ཐུགས་རྗེ་ཆེ། ཨ་ཙི་ཐུགས་རྗེ་ཆེ། ད་ལུག་རྒྱག་བྱ་ངས་ལའིཀ་སྤྲད་རྒྱག་བྱ། ལའིཀ་སབ་སི་ཀ་རའིབ། ཨ་ནེ་ལ་གར་བདེ་བོ་ཡོང་ཤོག་ཚུར་ཤོག་མེད། ཐུགས་ཀྱི་ཐ་མ་དྲན་ཡ་རེད་ལབ་དེ་རེད་དོ། ཐུགས་ཀྱི་ཐ་མ་བཱའི་བཱའི་ཐུགས་རྗེ་ཆེ། དཔེ་སྐྱིད་པོ་བྱུང་སོང་བཱའི་བཱའི། བཱའི་བཱའི། ཚེ་དབྱངས་བསོད་ཚེ་དབྱངས་བསོད་ནམས་ཟེར། ཚེ་དབྱངས་དང་བསོད་ནམས་ལབ་དེ། མ་ཤ་མ་ཤ་མ་ཕ། ཤོ་ང་ཚོ་འགྲོ་མེད། འགྲོ་ཡ་རེད་ཤག་ང་ཚོ་འགྲོ་ཡ་རེད་ཤག་མ་ཤ་མ་ཤ་མ་ཤ། མ་ཕ་ཤ་མ་ཕ་ཤ། བཱའི་བཱའི། ཨོ་བཱའི་བཱའི། ཨོ་ཐུགས་རྗེ་ཆེ། ད་ཡིན་ན་འགྲོ་རན་བ། On Bernardston Road.